མགྲོན་གསུང་བྱོན་དེ་ཡག་པོ་བྱས་ན། ད་འདི་ནི་ང་རང་ཚོ་ལྷ་སའི་ཇོ་མོ་མགྲོན་གསུང་བྱོན་ཟེར་བ་འདི་རེད། ད་ཇོ་མོ་མགྲོན་གསུང་བྱོན་འདི་ནི་ང་རང་ཚོ་དུས་འགྱུར་སྐབས་ལ་ཡ་རྒྱ་ནག་ལ་མར་འདུག་སེ་ག་དེ་ཕྱིན་བྱས་ཨ་ནི། རྒྱ་ནག་ལ་རྒྱུན་རིང་པོ་ཅིག་བཞུགས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་གིས་ཨ་ནི་ཏང་གི་གཟིགས་ཇུས་སྲིད་ཇུས་ལྷུག་གཏོང་ཆགས་བྱས་ཨ་ནི་བོད་ཀྱི་སྐུ་གསུང་ཐུགས་རྟེན་མང་པོ་ཅིག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་བ་རེད། དེའི་ནང་ལོགས་ནས་ཨ་ནི་ཡར་གདན་འདྲེན་ཞུས་ཡོང་དུས་ཙང་ལི་ཐང་གི་སྐྱབས་མགོན་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་ལ་ལི་ཐང་གི་རྟེན་ད་རྩ་ཆེ་ཟེར་གྱི་ལྷག་མ་འདུག་ད་དེ་ཇོ་མོ་མགྲོན་གསུང་བྱོན་དེ་ལི་ཐང་དགོན་པའི་རྟེན་གཙོ་ལ་གནང་རོགས་གནང་ཟེར་བྱས། བྱས་ཙང་ལྷ་སའི་ཇོ་མོ་མགྲོན་གསུང་བྱོན་དེ་ད་ལྟ་དངོས་སུ་ང་ཚོའི་སྐུ་མདུན་དུ་ཡོད་པ་དེ་ཇོ་མོ་མགྲོན་གསུང་བྱོན་དེ་རེད། ད་ཁོ་རང་ཚོ་ཞལ་རས་ཡག་པོ་མཇལ་གནང་ད་དེ། ཨོ་ཡ་ད་འོ་འདི་རེད། ད་འདི་ལས་ང་རང་ཚོ་སོ་སོའི་ལས་དང་སྐལ་བ་བསོད་ནམས་བསགས་ཕུལ་ཤུགས་དང་ཇོ་དང་ལས་སྐལ་ཡོད་པ་དེ་ཚོ་ད་ཇོ་མོ་མགྲོན་གསུང་བྱོན་དང་དེར་མཇལ་གནང་བ་རེད་ཁྱེད་རང་ཚོ། བྱས་ཙང་ད་ད་འདི་ས་ཡུལ་དངོས་འདི་ལི་ཐང་བ་ལི་ཐང་ཟེར་དེ་ཡོད། ད་ལི་ཐང་དགོན་པ་ཟེར་དེ་ཡོད་རེད། ད་ལི་ཐང་དགོན་པའི་མཚན་རྒྱས་པ་དེ་ལི་ཐང་ཨ་ནི་བྱམས་ཆེན་ཆོས་འཁོར་གླིང་དགོན་པ་ཟེར་རི་བོ་དགེ་ལུགས་པའི་དགོན་པ་དེ་འདྲ་ཞིག་རེད། ད་ག་ནང་བཞིན་པའི་སྔོན་མ་འདི་ས་ཡུལ་གནས་དཔེ་མ་སྲིད་པའི་གནས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དེ་ནང་ཡང་མང་པོ་ཅིག་འཁྲུངས་པའི་ལོ་རྒྱུས་ཡོད་རེད་ལ། ས་བྱིན་རླབས་ཆེན་པོ་དེ་འདྲ་བྱས་བྱས་སྔོན་མ་གི་གཏམ་དཔེ་ལ་ཡ། བ་ལི་ཐང་སྐུ་སྨད་ས་ཆ་རེད། མཚོ་སྔོན་ཉིད་སྐྱབས་མགོན་འཁྲུངས་ས་རེད་ཟེར་རབ། ད་ག་ནང་བཞིན་ཤར་ཕྱོགས་རི་བོའི་རྩེ་ལ་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་ཟེར་རབ། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡག་ད་ཐག་རིང་རྒྱང་ནས་མ་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་དེ་འདྲས་ཀྱི་ད་ང་རང་ཚོ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསུང་། འདི་ནས་རབ་དང་རིམ་པ་མང་པོ་ཅིག་བརྗོད་བཞག་པ་ཡོད་རེད། བྱས་ཙང་ང་རང་ཚོ་མཉམ་དུ་དེར་དེ་སླེབས་ཐོག་དེ་ཇོ་མོ་མགྲོན་གསུང་བྱོན་གྱི་ཞལ་རས་མཇལ་གྱིན་མཇལ་གྱིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་བདེ་ཞིང་སྐྱིད་པ་དང་ཅི་བསམ་པའི་བསམ་དོན་འགྲུབ་པ། འཛམ་བུ་གླིང་ལ་དམག་འཁྲུག་མུ་གེ་མེད་པ་དང་སད་དང་སེར་མེད་པའི་ཐོག་ནས་ང་ཚོ་སེམས་གཏིང་ནས་སྨོན་ལམ་ཡག་པོ་ཅིག་སྐྱོན་གནང་དོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བའི་གནས། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག། ས་གཞི་སྤོས་ཤེལ་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་ལ་དམིགས་ཏེ་འབུལ། 抖音。